སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐུགས་རྗེ་ཀུན་ལ་འཇུག་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོ་དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་སྨན་གྲོང་ཡ་ཡུལ་ལ་ཤ་ཚུར་ཏི་ཡ་ཐ་ཨོཾ་བི་ཁ་ནི་མི་ཁ་ནི་མ་མི་ཁ་ནི་ར་ས་ང་ཏི་སོ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་གྲོལ་བར་ཤོག། འདུ་བའི་ནད་རྣམས་མ་ལུས་པ། རྟག་ཏུ་མྱུར་བ་མེད། དགེ་བ་འདི་ཡིས་མྱུར་དུ་སྨན་བླ་རྒྱལ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ང་མིང་དེ་བློ་བཟང་ཐབས་མཁས་ཉང་རེད་ཨང་། ང་བསྡད་ས་དེ་འབྲས་སྤུངས་བློ་གསལ་གླིང་ཕུ་ཁང་ཁང་ཚན་བསྡད་ཀྱི་ཡོད། ང་བོད་ནས་ཡོང་ཡ་དེ་སྐབས་དེ་དུས་ལ་ཡ་ནི་ཚ་བར་འགྲོ་ཡ་གི་ང་ཚོ་ཅའོ་ཅུ་དང་བོད་ནས་བར་རུ་ར་ཡ་ཕར་ཚུར་འགྲོ་ཐུབ་ཡ་གི་པ་ཏི་སྤྲད་གི་ཡོད་མ་རེད་བ། དེ་འདྲས་ང་ཚོ་ཆུ་ཐོག་བཅར་ནས་རེད་བ། སྟོད་མངའ་རིས་སྐོར་ནས་དེ་འདྲས་ཚུར་ཡོང་བཞག་ཡིན་པ། 1988་དུ་བ་དྲན་ས་ཡོད་དུ་བ་ལས་ཡ། མཁལ་མ་གི་ནད་གཞི་གི་ནད་རྟགས་འདྲ་པོ་ག་རེ་བྱས་རེད་ཟེར་ན། ཁོ་མཁལ་མ་གི་མྱོང་བ་ཞིག་གི་ཆ་འཁྲུད་ཡ། ཁོ་ལུས་པོ་གཙང་མ་བཟོ་དགོས་ཡ་དང་། གད་སྙིགས་མི་དགོས་ཡ་དང་ཚུད་པ་གཙང་མ་བཟོ་ཡ་དང་། ཨ་ནི་དགོས་ཡ་གི་བཅུད་འཐེན་ཡ་དེ་མཁལ་མ་ཏག་ཏག་ལས་ཀ་བྱེད་མ་ཐུབ་དུས་མིག་འཁོར་ཡ་ལ་ཏོག་ཙམ་དཀའ་ལས་འཕྲད་གི་འདུག་བ་ཁོ་གི། ཨོ་མིག་འཁོར་ཡ་དཀའ་ལས་དེ་འཕྲད་གི་འདུག། དེ་ནས་ནམ་རྒྱུན་ལས་མི་འདྲ་ཏོག་ཙམ་ལས་ཀ་བྱེད་ཡ་དང་། ཨ་ནི་ཅིག་ལམ་ཁ་འགྲོ་དུས་ཐང་ཞིབ་པ་བྱེད་གི་འདུག་ཁོ་གི། མཁལ་མ་ནད་རྟགས་དེ་ཚོ་ནད་ཀ་སྡུག་ཤོས་ད་ཐང་ཞིབ་པ་བྱེད་འགྲོ་གི་འདུག་ཁོ་གི། བདུན་ཕྲག་གཅིག་ནང་མཁལ་མ་ཚར་གཉིས་གཉིས་བཙག་དགོས་རེད་ཨང་། ལྟ་སྐྱོང་ཚོགས་པ་དེ་བཙུགས་སོང་བ་དེ་དངོས་གནས་སོ་སོ་བོད་མི་ཡིན་པའི་ཆ་ནས། ད་སོ་སོ་གི་བོད་ཅའོ་ཅུ་ནང་ཁོངས་ནས་སོ་སོ་དངོས་གནས་ཁྱིམ་ཚང་འདྲ་པོ་དེ། ད་ཅི་སོ་སོ་དཀའ་ངལ་འཕྲད་ནས་དེ་ལྟ་རྟོག་བྱེད་མཁན་འདྲ་དེ་འདུག་བ། བསམ་བསམ་འདྲ་དེ། ཨོ་སེམས་ཤུགས་འདྲ་དེ་ལས་རུ་གི་འདུག། ལྟ་སྐྱོང་ཚོགས་པ་དེ། གང་ག་གི་སྟེང་ནས་ཧ་རུ་བུ་རུ་དེ་འདྲ་ཅིག་བལྟས་རྗེས་དེ་ད་ནང་ལ་བས་ཧ་ལས་མི་འདྲ་གི་དེ་ཉམས་མི་དགོས་ཐུག་ནས་དེ་ཅི་སེམས་ཤུགས་བསྒྲིགས་ནས་གང་ག་གི་བས་ཕན་ཐོགས་ཆེན་མོ་བྱུང་ཡ། མ་འོངས་པ་ཡིན་ནའི་བས་དེ་འདྲའི་དཀའ་སྡུག་མྱངས་བསྡད་མཁན་ལ་དཀའ་སྡུག་མང་མོ་སེལ་ཡ་དོན་དག་ནི་དེ་དེ་བྱུང་ཐུབ་ན་བས་ཕན་ཐོགས་ཆེན་མོ་ཡོང་ས་རེད་བསམ་ན་ང་རང་ཚོར་སྣང་དེ་འདྲ་བྱུང་གི་འདུག། ལོ་གཅིག་ནང་ད་ཌའི་ལི་སིས་བཏང་ཡ་དེ། ཕལ་ཆེར་འབུམ་གཉིས་མ་ཟིན་ཟིན་ཟེར་འགྲོ་ཆགས་ཀྱི་འདུག། འབུམ་གཉིས་ད་འོ་སྨན་རིན་ལྟ་སྐྱོང་ཚོགས་པ་གི་ད་ལོ་གཅིག་ཆ་བཞག་པ་ཡིན་ན་ད་སྤྱི་འབོར་5000་ཙམ་དེ་ཨ་ནི་སྨན་རིན་ལྟ་སྐྱོང་ཚོགས་པ་གི་ང་ཚོ་ཚོགས་པ་ནང་ལོགས་མི་གསུམ་ཡོད་རེད་བ། མི་གསུམ་ནང་ལོགས་ཡ་དེ་ནི། གཞན་དག་ནུ་ཚ་ཅི་ཡང་མ་བསྡུས་ན་ད་ང་རང་གང་ཚང་གི་སྤྱི་འབོར་5000་ཆ་ཚང་ང་ལས་དག་འགྲོ་གི་འདུག། ད་འོ་འདྲ་དེ་ད་དེ་ཁྲག་བཙག་ཡ་དེ་ལ་ཡ་ཌའི་ལི་སིས་བཏང་ཡ་དེ་ལ་འབུམ་གཉིས་མ་ཟིན་ཙམ་དེ་འགྲོ་གི་འདུག། འབུམ་གཉིས་མ་ཟིན་ཙམ་དེ་སྤྱི་འབོར་5000་ཟེར་དུས་དེ་ངེད་ཀྱི་ཡ་ནི་ཌའི་ལི་སིས་བཏང་ཡ་གི་སྨན་རིན་ཆ་ཚང་རེད་པ་རེད། དེ་འདྲས་སོང་འགྲོ་གི་འདུག། འོ་དེ་འདྲས་རེད་ཤག། གཏོང་སང་གི་བསམ་བློ་ནང་ལོགས་ཡ་ད་དངོས་གནས་ཡུལ་སྟེང་དུ་དེ་བས་འཚོ་ཐུབ་ཁྱོན་ནས་མི་གཏན་དུ་མི་འདུག་བསམ་བསམ། གཏོང་སང་ར་དེ་གཏོང་ལང་ལང་ར་དེ་ད་ང་བྱུང་ཡོང་གི་ཡ་དེ་མི་འདུག། གཏོང་སང་ལས་དེ་ནས་བས་ལྷ་ཡེ་ཤེས་འཁོར་ལོ། ལྷ་ཡེ་ཤེས་འཁོར་ལོ་ལས་དེ་ནས་བས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་དེ་ནས་རྒྱལ་བའི་གི་བས་ཉིན་ཞག་ཕྲུགས་གསུམ་ལ་ཡ་རྒྱལ་བ་སྐུ་ཚེ་བརྟན་པའི་ཆེད་དུ་ངས་བས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་འོ་དེ་ནས་སྒྲོལ་མ་མཚན་སྔགས་གང་མང་མང་དུ་བསགས་ནས། ཉི་མ་གཅིག་ནས་ཚར་གཅིག་མ་བསགས་ཟེར་མ་རག་ན་རྒྱལ་བའི་སྐུ་ཚེ་བརྟན་ཡ་དེ་སངས་རྒྱས་ འགྲོ་ཀུན་བདེ་བ་དང་སངས་རྒྱས་བསྟན་པ་རྒྱས་པ་རེད་བ། བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཡ་ཆེད་དུ་འོ་དེ་འདྲ་དེ་ཡིན་བསམ་པས། སོ་སོའི་བསྡད་པའི་རིང་ལ་དཔེ་དངོས་གནས་ཁ་སང་ཁེ་ཕན་ཚུན་དེ་འདྲ་དེ་འདྲ་བསམ་སོང་། ཐབས་མཁས་དེ་འདྲ་ཡོད་དྲག་ཡ་བསམ་བློ་ཁྱོན་ནས་མ་བཏང་ཨ་ཟེར་ལ། ག་རེ་བྱས་རེད་ཟེར་ན་ད་ཕུ་ཐག་བསྐྲུན་ནས་དཔེ་བསྡད་ནས་ཡང་སེམས་ཅན་དོན་དག་དེ་ཡིན་བསམ། ཤི་ནས་ཡང་སེམས་ཅན་ཤི་ནས་ཤི་བསམ་ག་རེ་ཡིན་ན་ཡོད་བསམ་བསམ་སེམས་པ་ཕར་འཕེན་པ་བཏང་ནས་དཔེ་ང་དེ་ཤི་མི་འོས་བསམ་དངངས་སྐྲག་བྱས་དེ་འདྲ་བྱས་དེ་ནས་སོ་སོ་སྡུག་ཏུ་འགྲོ་ཡ་རེད་བ། བསམ་བློ་ཕར་དངོས་གནས་རྒྱ་ཆེ་ས་ནས་ཕར་གཏོང་ནས། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་པའི་རྒྱལ་སྲས་ཞི་བ་ལྷ་ཡི་ག་དུས་ནས་དྲང་དྲང་པ་རེད་བ། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་ཀྱང་བདག་གིས་ཇི་སྲིད་གནས་གྱུར་ནས་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ན་བྱང་ཆུབ་སེམས་དཔའ་ཁོ་རང་ཚོ་གིས་ཨ་ནི་ཡོང་བ་ནང་བཞིན་བྱུང་མ་ཐུབ་ལ་རིམ་པས་རིམ་པས་ང་ཚོ་པའི་ཚེ་རབས་ཚེ་རབས་ནས་གོང་ནས་དེ་འདྲ་ཅིག་ཡོང་ཐུབ་ཡ་གི་ཨ་ནི་དེ་འདྲ་ཅིག་རེ་བ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་དགའ་ལྡན་བྱང་རྩེ་འཕྲོད་བསྟེན་སྨན་ཁང་གི་ཌའི་ལི་སིས་དེ་སྡེ་ཚན་དེ་བཙུགས་བྱས་བྱས་ད་ལོ་5་ལྷག་ཞིག་འགྲོ་གི་རེད། འདི་ནང་ལོགས་ལ་ད་ལྟ་བར་དུ་ནད་པ་ཅིག་མོན་གྷོ་ནང་ལོགས་ཀྱི་ནད་པ་རེད། ཨ་ནི་ཡང་གཞིས་ཆགས་གཞན་པ་ནས་ནད་པ་ཁྱོན་བསྡོམས་ད་ལྟ་བར་དུ་ང་ཚོ་ནད་པ་20་ལྷག་ཞིག་ལ་དེ་ནས་ཅིག་གི་ཌའི་ལི་སིས་ཐོག་ནས་གནང་ཐུབ་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་དེ་ཌའི་ལི་སིས་གནང་ཡ་དེ་སྤྱིར་བཏང་ད་ཅིག་རིན་མེད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ནད་པ་ཚོ་ལ་ཅིག་གི་ནད་པ་རང་གིས་ད་ཅིག་གི་ཉོ་འགྲོ་སོང་བཏང་དགོས་ཡ་དེ་ཌའི་ལི་སིས་ཕིལ་ཊར་གཅིག་པོ་ཅིག་མ་གཏོགས་ང་ཚོ་ཅིག་སྤྱི་ཡོངས་ཀྱི་རིན་མེད་འདྲ་བོ་ཅིག་ལ་ང་ཚོ་དེ་འདྲ་ཞིག་བཏང་གི་ཡོད་རེད་ཞེས་ཞུ་ཡ། ཨ་ནི་མི་མང་ལ་ཡིན་ན་ཨ་ནི་ཅིག་གི་མི་སྐྱ་ལ་ཡིན་ན་བརྒྱ་ཆ་སྨན་མི་ད་ཌའི་ལི་སིས་ནད་པ་ཚོ་སྨན་མང་པོ་ཅིག་མཆོད་དགོས་ཡོང་སོང་ཙང་བརྒྱ་ཆ་50་གི་ཕྱེད་ཆ། ཨ་ནི་གྲྭ་པ་ཨ་ནི་ལ་སྐུ་ཞབས་ཡིན་ལ་ག་བ་ནས་ཡིན་ན་ང་ཚོ་སྨན་གྱི་རིན་པ་ཅི་ཡང་ལེན་དགོས་ཡོད་མ་རེད་ཞུ་ཡ་ཡིན། ད་ཌའི་ལི་སིས་བྱེད་ཡ་གི་ད་ང་རང་ཁོ་རང་ཚོ་ཉི་མ་ཉི་མ་གཅིག་གཅིག་ལ་ཕིལ་ཊར་བེད་སྤྱོད་བྱེད་ཡ་ཞུ་རོགས་དེ་ང་ཚོ་ཕིལ་ཊར་སིང་གལ་ཡུ་སི། ཡང་སྨན་ཁང་ཁ་ཤས་ཤིག་ལ་ཡང་ཅིག་ཡང་སེ་ཡང་སེ་བེད་སྤྱོད་བྱེད་ཡ་དེ་རི་ཡུ་སི་ཕིལ་ཊར་དེ་བེད་སྤྱོད་བྱེད་དགོས། ང་ཚོ་དེར་ད་ཅིག་ཕིལ་ཊར་ཡག་ཤོས་འཇར་མ་ནི་གི་ཕི་སེ་ནེ་སི་གི་དེ་བེད་སྤྱོད་གནང་གི་ཡོད་རེད། ཌའི་ལི་སིས་ཞུ་དགོས་རེད། དེ་རང་གི་ཉི་མ་ཉིན་རེ་ཉིན་རེ་ནད་པ་ཚོ་བེད་སྤྱོད་བྱེད་ཡ་གི་ཕིལ་ཊར་དེ་མ་གཏོགས་སྤྱི་ཡོངས་ཀྱི་རིན་མེད་གི་སྨན་བཅོས་རེད་ཅིག་ཞུ་ཡ་ཡིན། ཨ་ནི་ད་དེ་ནང་ལོགས་ལ་ད་ཅིག་ང་ཚོ་ལ་ཡང་ཅིག་ངས་ག་རེ་ང་ཚོ་ད་ལྟ་བར་ད་ལྟ་ང་ཚོ་ནད་པ་ག་ཚོད་ཆགས་བསྡད་ཡོད་ན་ནད་པ་དགུ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ད་ལྟ་འཕྲོད་བསྟེན་ལྷན་ཁང་གི་ད་ལྟ་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་ཅིག་དེ་འདྲ་འགྲོ་བསྡད་ཡོད་རེད། དེའི་གི་འོག་ནས་ང་ཚོ་ནད་པ་ཚོ་ལ་གལ་སྲིད་སོ་སོ་བོད་པ་ཡིན་ན་ཨ་ནི་ཅིག་གི་སྨན་བཅོས་ལྟ་སྐྱོང་གི་ནང་ལོགས་ལ་མཉམ་ཞུགས་ཡོད་ན་ཨ་ནི་ད་ལྟ་ཕིལ་ཊར་དེ་རེད། ང་ཚོ་དེ་ཕིལ་ཊར་ཉོ་ཡ་རེད། ཨ་ནི་ཡང་ཅིག་མི་སྐྱ་ལ་སྨན་གྱི་ཅིག་གི་རོགས་རམ་དེ་ཡང་ཅིག་གི་སྨན་བཅོས་ལྟ་སྐྱོང་གི་འོག་ནས་ཐོབ་ཀྱི་ཡོད་རེད། ང་ཚོ་བོད་པ་ཡིན་ན་ང་ཚོ་ག་དུས་ཡིན་ན་ཅིག་གི་ང་ཚོ་ནད་པ་ཚོ་ལ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་མཉམ་ཞུགས་བྱེད་དགོས་རེད། འདི་གི་བརྒྱུད་ནས་ང་ཚོ་དེ་འདྲ་ཞིག་སྨན་སྦྱིན་རག་གི་ཡོད་རེད། དེ་ང་ཚོ་ཞུ་དགོས་ཞུ་ཡིན། ད་ལྟ་སྨན་བཅོས་ལྟ་སྐྱོང་འོག་ལ་ནད་པ་ང་ཚོ་དྲུག་ད་ལྟ་འཕྲོད་བསྟེན་སྨན་ཁང་གི་འོག་ལ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འོག་ལ་དེ་འདྲ་འགྲོ་བསྡད་ཡོད་ཞེས་ཞུ་ཡ་ཡིན། ད་ངས་དེ་ཞུ་ཡ་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད། མཁལ་མ་གཉིས་ཆ་འཕྲོ་བརླག་འགྲོ་ནས་དཀའ་ངལ་འཕྲད་ཡོད་མང་ཆེ་ཅིག་གཅིན་སྙི་དང་ཁྲག་ཤེད་ཀྱི་བརྒྱུད་ནས་སླེབས་ཀྱི་འདུག་ཞུ་ཡ་ཡིན། གཅིན་སྙི་ཅིག་དེ་ཚོ་ལོ་མང་པོ་ཅིག་སྨན་བཅོས་ཏག་ཏག་བྱེད་མ་ཐུབ་ཡ་དང་ཁྲག་ཤེད་དེ་ཚོ་ཡུན་རིང་པོ་ཅིག་གི་ནད་རྟགས་མེད་པ་སོང་ཙང་ནད་པ་ཚོ་བརྟག་དཔྱད་མ་བྱེད་སྨན་བཅོས་མ་བྱེད་ཚེ་འདི་འདྲའི་གི་བརྒྱུད་ནས་མང་ཆེ་ཅིག་གཅིན་སྙི་དང་ཁྲག་ཤེད་ཀྱི་བརྒྱུད་ནས་ཨ་ནི་མཁལ་མ་ན་ཚ་དེ་སླེབས་ཡོད་རེད་ཞེས་དེ་ཅིག་ཞུ་ཡ་ཡིན།